ང་རང་ཆ་བཞག་ན། ང་གཞན་དག་རྟོགས་པ་ཡོད་དེ་ག་གེ་མེད། ད་སྟོན་པ་བཅོམ་ལྡན་འདས། མཉམ་མེད་ཤཱཀྱ་སེང་གེ། ད་འདི་དངོས་གནས་དྲང་གནས་ཀྱི་ད་སྐྱབས་ཅིག་རེད་བསམ་ནས། ཅིག་ད་དྲན་ཡོང་དུས། དངོས་གནས་ཅིག་ལུས་ཀྱི་བ་སྤུ་ལྡང་བ་དང་མིག་ནས་མཆི་མ་འཁྲུག་པ་ཟེར་ཡ་དེ་ང་ཡང་སེམས་སུ་ཡོང་གི་ཡོད། ང་སྐྱབས་འགྲོ་ཅིག་ཡོད་བསམ་དྲན་གི། སྐྱབས་འགྲོ་ཅིག་ཡོད་པ་ཡིན་དུས་སྐྱབས་འགྲོ་དེ། བཅོམ་ལྡན་འདས་ཀྱི་གསུང་ལ་བརྟག་དཔྱད་བྱས། རྒྱ་ཆེ་བའི་ལམ་དང་ཟབ་མོའི་ལམ་ལ་ཡང་བརྟག་དཔྱད་བྱས། ཉམས་མྱོང་རང་ཕྲན་བུ་ཕྲན་བུ་བསགས། དེ་འདྲས་ཀྱི་ཐོག་ནས་ཨ་ཙི་ད་སྟོན་པ་འདི་ཁྱད་མཚར་ཞེ་པོ་ཞིག་འདུག་བ། ད་དེ་དོན་དངོས་གནས་དྲང་གནས་ཀྱི་ད་བསླུ་བ་མེད་པའི་སྐྱབས་ཟེར་ནས་མགོན་ཟེར་ནས་དཔུང་ཟེར་ནས་གཉེན་ཟེར་ནས། ད་བློ་གཏད་ཐུབ་པའི་ད་དངོས་གནས་སྐྱབས་ཅིག་ཡིན་བསམ་པ་ཅིག་རུས་པའི་གཏིང་ནས་ཡོད། འདི་ཡོད་པ་ཡིན་དུས་མི་དང་མི་མིན་གྱི་གནོད་པས་མི་ཚུགས་པ་ཟེར་ཡ་དེ་ཡོང་གི་རེད་བསམ་པ་དྲན་གྱི་འདུག་གཞན་དག་སྲུང་འཁོར་སྒོམ། དྲག་གཏོར་འཕེན་བྱེད་པ་མ་རེད། སྐྱབས་འགྲོ་རྣམ་དག་ཅིག་ཡོད་ན། མི་དང་མི་མིན་གྱི་གནོད་པས་མི་ཚུགས་ཟེར་ཡ་དེ་སྒྲ་ཇི་བཞིན་པ་རེད་མ་གཏོགས། དེ་སྒྲ་ཇི་བཞིན་པ་མ་ཡིན་པ་མ་རེད།